ལམ་གཙོ་རྣམ་གསུམ་གྱི་མཚམས་དེ། བྱང་ཆུབ་ཀྱི་སེམས་སྐྱེ་དགོས་པའི་རྒྱུ་མཚན་ཟེར་དེ་འདྲ་བསྡད་ཡོད་རེད། ད་བྱེད་སྟངས། སྔར་འགྲོ་ཟིན་པའི་གི་དོན་དག་དེ་རོབ་ཙམ་ཞིག་ལབ་ཡིན་ན། ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་དུས་པ། འཁོར་བའི་གི་གནས་ལས་སངས་རྒྱས་ཀྱི་ས་ལ་འགྲོ་བར་བྱེད་པ་ལ། ལམ་མམ་ལམ་དེ་ལ་རྣམ་པ་གསུམ་ཡོད་རེད། ངེས་འབྱུང་། བྱང་ཆུབ་ཀྱི་སེམས། ཨ་ནི་སྟོང་པ་ཉིད་རྟོགས་པའི་གི་བློ་དེ་གསུམ་གྱི་ཉམས་ལེན་བྱེད་དགོས་རེད་གསུངས་པ་རེད་ད། ང་ཚོ་འདི་ལས་ཕར་རྒྱ་གར་ལ་འགྲོ་བ་ཡིན་ན་ལམ་ཁ་གཅིག་ཟིན་བྱས་འགྲོ་དགོས་ཀྱི་ཡོད་རེད་པ། ཡང་མིན་ན་གྲུ་གཟིངས་ནང་འགྲོ་དགོས་རེད། ཡང་མིན་ན་གནམ་གྲུ་གི་ནང་འགྲོ་དགོས་རེད། ད་འོ་དེ་འདྲའི་གི་ཐབས་ལམ་ཅིག་ཟིན་དགོས་ཀྱི་ཡོད་རེད་པ། དེ་ནང་བཞིན་གྱི་དེ་ལས་འཁོར་བའི་གི་གནས་ལས་སངས་རྒྱས་ཀྱི་ས་ལ་འགྲོ་བར་བྱེད་པའི་ལམ་དེ་ལ་ངེས་འབྱུང་། ལམ་གྱི་གཙོ་བོ་དེ་ལ་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་གསུམ་ཡོད་རེད། གསུངས་རེད། ལམ་གཙོ་རྣམ་གསུམ་ཟེར་དུས་ལམ་གྱི་གཙོ་བོ་རྣམ་གསུམ། ད་འདིའི་གི་ནང་ལས་ཨ་ནི་ངེས་འབྱུང་དེ་འགྲོ་ཚར་རེད། ངེས་འབྱུང་སྐྱེ་དགོས་པའི་གི་རྒྱུ་མཚན་བྱས། ད་ཅིག་ངེས་འབྱུང་ཅིག་མ་སྐྱེས་པ་ཡིན་ན་ཨ་ནི་འཁོར་བ་དང་། འཁོར་བའི་གི་ཕ་རོལ་ཏུ་ཕྱིན་པ་དང་སངས་རྒྱས་ཀྱི་ས་ལ་འགྲོ་ཐུབ་ཀྱི་མ་རེད། ངེས་འབྱུང་མ་སྐྱེས་པ་ཡིན་ན་ཆོས་རྣམ་དག་ཅིག་བྱེད་ཡ་ཡིད་ལ་དྲན་ཐུབ་ཀྱི་མ་རེད་ཟེར་དེ་ལ་ངེས་འབྱུང་བྱེད། ད་ངེས་འབྱུང་སྐྱེ་ཚུལ་དེ་ལ་ཚེ་འདི་ཡི་སྣང་ཤས་ལྡོག་ཚུལ་གཅིག་དང་ཚེ་ཕྱི་མ་གི་སྣང་ཤས་ལྡོག་ཚུལ་གཅིག་བྱེད། ཚེ་འདི་ཡི་སྣང་ཤས་ལྡོག་ཚུལ་ཟེར་དུས་བ་ལ་མི་ལུས་དེ་རྩ་ཆེན་པོ་རེད། ད་མི་ལུས་དེ་རྙེད་དཀའ་བ་ཞེ་པོ་ཅིག་རེད། མི་ལུས་དེ་རྙེད་པ་ལ་ཨ་ནི་རྦད་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པ་ཞེ་པོ་ཅིག་བསྲུངས་པ་ལ་བརྟེན་ནས་མི་ལུས་དེ་ཐོབ་རེད་ད་ཟེར་དུས་མི་ལུས་རྙེད་དཀའ་བ་བྱས། དལ་འབྱོར་རྙེད་དཀའ་བ་ཟེར་དེ་རེད་བ། ཚེ་ལ་ལོང་མེད་པ་ཟེར་དུས་ད་མི་ལུས་རྙེད་པ་དཀའ་བ་རིན་པོ་ཆེ་འདི་ང་ཚོ་ལ་ད་ལྟ་རྙེད་པ་ཡིན་ན་ཡང་ནམ་འཆི་ལ་ངེས་པ་ཡོད་མ་རེད། ད་ག་དུས་ཤི་གི་ཡོད་མེད་ཧ་གོ་གི་ཡོད་མ་རེད། ང་ཚོ་གི་སྤྱིར་བཏང་ལོ་100ཟེར་བསྡད་ཡ། ཅིག་སོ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 ་ང་ད་ལྟ་ཤི་འགྲོ་མེད་བསམ་ཡ། ང་ད་ལྟ་ཤི་རན་འདུག་མེད། གཟུགས་པོ་ལ་ན་ཚ་མེད་བསམ་ཡ། དེ་འདྲས་ཀྱི་བསམ་བློ་དབང་གིས། གང་འཚམ་ཅིག་ལ་སོ་སོ་གི་ཡ་ཡ་གས་ཅིག་ཁ་གི་སོ་ཕིག་མིག་གིས་མ་མཐོང་མགོ་དཀར་པོ་ཆགས། ཨ་ནི་རྐང་པ་གི་པུས་མོ་ན། གཟུགས་པོ་ཡ་ཡ་རྒས་འགྲོ་གི་འདུག་བ་གསུང་གི་རེད། འཆི་བ་མི་རྟག་པ་རྒྱབ་ཆེ་ཡོང་གི་ཡོད་རེད་ད། ད་འཆི་བ་མི་རྟག་པ་གི་ནམ་འཆི་ལ་ངེས་པ་མི་འདུག་བ་ལ་ཟ་གི་ཟ་གི་ལ་ཤི་འགྲོ་མཁན་ཡོད་རེད། འཐུང་གི་འཐུང་གི་ལ་གྲོངས་འགྲོ་མཁན་ཡོད་རེད། འགྲོ་གི་འགྲོ་གི་ལ་གྲོངས་འགྲོ་མཁན་ཡོད་རེད་བ། ནམ་འཆི་ལ་ངེས་པ་མེད་པ་དེ་གི་བསམ་ནས་ཚེ་འདི་གི་སྣང་ཤས་ལྡོག་ཆེད་ཆོས་བྱེད་ཀྱི་འདུག་ད། ཚེ་འདི་ལ་ཅིག་བྱ་བ་ལམ་འགྲོ་དང་ཕུན་སུམ་ཚོགས་པ་ཆེན་པོ་ཞེ་པོ་ཅིག་བྱུང་། སྐྱེ་བ་ཕྱི་མ་ཅིག་མི་ལུས་ཅིག་ཐོབ། ཨ་ནི་འཁོར་བའི་གི་གནས་གང་དག་ཅིག་སྐྱེས་པས་ན་ཡང་། ཞེ་པོ་ཞེ་པོ་ཅིག་ཨ་ནི་ལས་འབྲས་མེད་ལ་འཁོར་བའི་སྡུག་བསྔལ་ནང་ཡང་ཡང་བསམ་ནས་ཕྱི་མའི་སྣང་ཤས་ལྡོག་ཟེར་ལ་རོ། ལས་རྒྱུ་འབྲས་དང་། འཁོར་བའི་གི་ཉེས་དམིགས་བསམ་པ་ལ་བརྟེན་ནས། ཨ་ནི་ད་ལྟ་རྒྱུ་དགེ་བ་བྱས་ཤེས་ན་ད་འབྲས་བུ་ཅིག་བདེ་བ་ཅིག་ཚེ་ཕྱི་མ་ལ་སྨིན་གྱི་རེད། ད་ལྟ་ང་ཚོ་ད་རྦད་དེ་མང་ང་ཅིག་སྡིག་པའི་གི་སྐད་ཆ་རེད་བ། ཉེ་རིང་ཆགས་སྡང་། ཨ་ནི་རྦད་དེ་མི་ལ་ཡང་སྐད་ཆ་བཤད་པས་ནས་དོགས་པ་རྣམ་རྟོག་དེ་འདྲའི་གི་འབྲས་བུ་གཅིག་ལ་ད་ཅིག་དོགས་པ་རྣམ་རྟོག་བྱེད་ས་ཅིག་དང་། ཨ་ནི་ཅིག་རང་ལྟ་མཆོག་འཛིན། ཉེ་རིང་ཆགས་སྡང་བྱེད་ས་ཅིག་ལ་སྐྱེ་གི་རེད། དེ་སྐྱེས་ཚར་སོང་ན་བདེ་བ་ཡོད་མ་རེད་བ། ད་ལྟ་ཞེན་ཁོག་བྱས། ཉེ་རིང་ཆགས་སྡང་བྱས། མི་ལ་ཁྱད་གསོད་དམའ་འབེབས་བྱས་པ་ཡིན་ན་ཡང་། སྐར་མ་ཁ་ཤས་ཤིག་ལ་སོ་སོ་ལ་བདེ་པོ་ཟེར་མཁན་ཡོད་མ་རེད། མི་གི་ཅིག་ཡིན་ལ། ཚུར་ལམ་སང་ལན་རེ་སློག་ཡོང་ཡ་དང་ཅིག་འབྲས་བུ་སྨིན་ཡོང་དུས་སོ་སོ་ལ་ཞེ་པོ་ཞེ་པོ་ཅིག་ཡོང་གི་མི་འདུག་འདི་ལས་རྒྱུ་འབྲས། ཨ་ནི་འཁོར་བའི་གི་ཉེས་དམིགས། དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་སྡུག་བསྔལ། དུད་འགྲོ་ལ་གཅིག་ལ་གཅིག་ཟ་བའི་སྡུག་བསྔལ། མི་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ། ལྷ་མ་ཡིན་འཐབ་འཁྲུག་དང་ལྷ་ལ་དམག་གི། ལྷ་འཆི་འཕོ་བའི་སྡུག་བསྔལ་ཟེར་ད། ད་སྐྱེ་བ་ཕྱི་མ་ཅིག་མི་ལུས་ཅིག་ཐོབ་སོང་ན་ད་ལྟའི་མི་ལུས་འདི་ལས་ལྷག་ཙམ་ཅིག་ཐོབ་ཨ་ཡོད་ན། ད་ལྟའི་གི་མི་ལུས་འདི་ལས་ལྷག་ཙམ་ཅིག་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་འབད་ས། ཨ་ནི་ཅིག་བླ་མ་རྩ་ཆེན་པོ་དེ་འདྲ་མཇལ་ས། ཆོས་བྱེད་ཡག་དུས་ཚོད་ཡོད་ས། མཐུན་རྐྱེན་ཡོད་ས་དེ་འདྲ་ཅིག་ཐོབ་པ་ཁག་པོ་རེད་བ། ད་དེང་སང་འཛམ་བུ་གླིང་འདི་དམག་འཁྲུག་ཚ་རུ་ཚ་རུ་རེད། ནད་ཡམས་མང་རུ་མང་རུ་རེད། དེ་དུས་འཛམ་བུ་གླིང་གི་མི་དེ་བ་དྲན་རྒྱུ་དགོས་རུ་དགོས་རུ་ཅིག་བྱས། ཚང་མ་ཟང་ངེ་ཟིང་ངེ་བྱས། དེ་འདྲས་བྱེད་དུ་སྡོད་པ་ལ། ད་ཞེ་པོ་ཞེ་པོ་ཅིག་སྐྱེ་བ་ཕྱི་མ་ཡང་དེ་ལས་ལྷག་ཙམ་ཅིག་ད་ཁག་པོ་རེད་དྲན་འདུག་དེ་འདྲས་བསམ་པ་ལ་བརྟེན་ནས་ཚེ་ཕྱི་མའི་གི་སྣང་ཤས་ལྡོག་ནས་ཨ་ནི་ངེས་འབྱུང་དེ་སྐྱེ་དགོས་རེད། ངེས་འབྱུང་ཟེར་དེ། ནམ་དང་མཚན་ཉིན་མཚན་ཀུན་ཏུ་ལ་ཨ་ནི་འཁོར་བ་ལས་ཐར་དགོས་ཀྱི་འདུག་འཁོར་བ་ལས་མ་ཐར་བས་ན་སྡུག་བསྔལ་གྱི་རང་བཞིན་ལས་བསྡད་ཀྱི་མི་འདུག་བསམ། ད་ངེས་འབྱུང་སྐྱེ་བའི་ཚེ་ཟེར་བ། ད་དེ་འདྲ་བའི་ངེས་འབྱུང་དེ་རྣམ་པར་དག་པ་ཅིག་རང་རྒྱུད་ལ་སྐྱེས་བསྡད་པ་ཡིན་ན་ཡང་ཟེར། ངེས་འབྱུང་དེ་རྣམ་དག་ཅིག་སྐྱེས། ངེས་འབྱུང་དེ་སྐྱེས་པ་ཡིན་ན་ཡང་། ངེས་འབྱུང་དེ་ལ་གྲོགས་བྱེད་མཁན་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་མེད་ན་ཟེར་ལོ། སེམས་པ་ཀུན་སློང་རང་ལས་གཞན་གཅེས་པར། ངེད་ཀྱིས་ཆོས་བྱེད་ཡ་དེ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་དྲུག་གི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཆོས་བྱེད་ཀྱི་ཡོད་བསམ་པའི་བསམ་བློ་དེ་འདྲ་ཅིག་གི་བློ་གི་ཉམས་རྟོགས་ལ་མེད་པ་ཡིན་ན་ཟེར་ལ་རེད། མེད་པ་ཡིན་ན་ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་བྱེད་ཀྱི་ཕུན་སུམ་ཚོགས་པའི་ཐོབ་བྱེད་ཀྱི་བདེ་བ་ཕུན་སུམ་ཚོགས་པ་ཐོབ་བྱེད་ཀྱི་རྒྱུ་ལ་འགྱུར་གྱི་མ་རེད། ངེས་འབྱུང་ཙམ་གཅིག་གིས་བྱང་ཆུབ་སེམས་མ་སྐྱེས་པས་ན་ངེས་འབྱུང་ཙམ་གཅིག་གིས་འཁོར་བ་ལས་ཐར་གྱི་རེད། ཉན་ཐོས་དང་རང་རྒྱལ་ལ་ཡོད་རེད་ཟེར་ན། ཡིན་ནའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་བྱེད་ཡག་གི་བསམ་བློ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ཨ་ནི་དམིགས་པ་བཟུང་བྱས་བྱང་ཆུབ་ཀྱི་སེམས་དེ་མེད་པས་ན་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད། དེ་ཡིན་དུས་བློ་གྲོས་དང་རྣམ་དཔྱོད་དང་ལྡན་པ་རྣམས་ཀྱིས་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་གི་རེད་གསུངས་པ་རེད། ད་འདི་ཆགས་པ་རེད་བ། ངེས་འབྱུང་ཟེར་དེ་གཞན་གྱི་རང་འཁོར་བ་ལ་གནས་སྟངས་སོ་སོ་གི་སྡུག་བསྔལ་རང་སྟེང་ལ་བསམ་བློ་བཏང་། སོ་སོ་ལ་སྡུག་བསྔལ་རང་སྟེང་ལ་བསམ་བློ་བཏང་བསྡད་ཡོད། ད་ང་ཚོ་སྐྱིད་པ་རྐྱང་རྐྱང་བསམ་བློ་བཏང་བསྡད་པ་ཡིན་ན་ཡང་ལོགས་ཀ་རེད་བ། ད་ང་དེ་རིང་དྲོ་པ་རྒྱགས་སོང་། གཉིད་སྐྱིད་པོ་ཞེ་པོ་ཅིག་ཉལ་ཡ་རག་སོང་། ཨ་ནི་ང་རོགས་པ་ཐུག་སོང་། དེ་རིང་འཆམ་འཆམ་ཞེ་པོ་ཅིག་འགྲོ་ཡིན། སྐྱིད་པོ་ཞེ་པོ་ཅིག་བྱུང་བསམ་ཡ་ཅིག་ད་དུ་བ་གནས་སྐབས་གནས་སྐབས་ཀྱི་བདེ་བ་རེད། ད་འཁོར་བ་ལ་བདེ་བ་གཏན་དུ་བདེ་བའི་བདེ་བ་དེ་ཡོད་མ་རེད་གསུང་གི་ཡོད་རེད་བ། ང་ཚོ་གི་ནང་པའི་ཆོས་ནང་ལ། དེ་མིན་གནས་སྐབས་སྐར་མ་5་10་15་ཅིག་དེ་འདྲའི་ད་བདེ་བ་ཡོད་རེད། ད་བསམ་རྒྱུ་དྲན་རྒྱུ་མེད་པ་འདྲ་བོ་དེ་འདྲ་ཆགས། སྡུག་བསྔལ་ཁྱོན་མེད་པ་བས་གླིང་ག་འདྲ་བོ་དེ་འདྲ་དང་ཆུའི་ཁ་དང་མེ་ཏོག་ཟིང་དེ་འདྲ་འགྲོ་བསྡད་པ་ཡིན་ན་འདི་ག་དེ་དཀའ་ངལ་བརླག་འགྲོ་གི་ཡོད་རེད་བ། ཡིན་ནའི་སེམས་གཏིང་གི་དེ། དེ་ཕྱི་ལོགས་ཀྱི་མཐུན་རྐྱེན་མིག་གི་གཟུགས་མཛེས་པོ་དང་ཡུལ་ཡིད་དུ་འོང་བ། ཨ་མཆོག་གི་སྒྲ་སྙན་པོ་བསྟོད་བསྔགས་བཏང་ཡ། སྣ་བུག་ལ་དྲི་ཞིམ་པོ་ཁ་ཡ། ཁ་ལ་ཨ་ནི་ཁ་ལག་ཞིམ་པོ་ཟ་ཡ། དུག་ལོག་ཡག་པོ་ཅིག་གོན། གཙང་མ་ཅིག་གོན་དུས་ཨ་ནི་ཅིག་ཡང་སོ་སོ་ཡིན་ན་ཡིན་ན་ཤག་འགྲོ་ཡ་ཅིག་ཡོད་རེད་བ། དེ་འདྲའི་མིག་གི་གཟུགས་མཐོང་ཡ། མིག་གི་ཡག་པོ་མཐོང་ཡ་དེ་ཚང་མ་རྟག་པར་ཞིག་ཡག་པོ་མཐོང་ཐུབ་པ་མ་རེད་བ། ཨ་མཆོག་ནང་ལ་སྐད་ཆ་སྙན་པོ་དེ་རྟག་པར་ཞིག་གོ་གོ་བ་མ་རེད་བ། སྙན་པ་དང་མི་སྙན་པ་ཆ་ཚང་གོ་བསྡད་དགོས་ར། སྣ་བུག་ལ་དྲི་ཞིམ་པོ་ཁ་ཡ་དེ། ག་དུས་ནས་དྲི་ཞིམ་པོ་ཡོད་མ། ང་ཚོ་སྤུ་གུ་གཏུག་ཡ་དེ་རེད་བ་ད། དྲི་ཞིམ་པོ་ཁ་ཡ་ཆེད་དུ་རེད་བ། དྲི་མི་ཞིམ་པ་ཨ་ནི་དེ་འདྲ་ཡོང་བསྡད་དགོས་རེད་བ། ཨ་ནི་ཟ་ཡ་དང་འཐུང་ཡ་དེ་ག་དུས་ནས་ཞིམ་པ་ཅིག་རྐྱང་རྐྱང་སོ་སོ་དུ་བ་ན་ཡིད་ཆེས་ཡོང་ཡ་ཡོད་མ་རེད། རྦད་དེ་ཡང་ཙམ་ཏོ་ར་ལས་མ་ར་བྱེད་བྱེད། ཙམ་ལ་རྦད་དེ་ཟ་ཡ་འཐུང་ཡ་རྙིང་པ་འདྲ་པོ་དང་དྲི་མ་ཁ་ཉིན་འདྲ་པོ་དེ་འདྲ་ཟ་རྒྱུ་ཁེལ་གྱི་ཡོད་རེད་བ། ཨ་ནི་དུག་ལོག་དེ་ཡང་ནས་ཡང་དུ་བཀྲུ་དགོས་རེད་ད། ཨ་ནི་ད་དེ་འདྲ་འདྲ་པོ་རེད་བ། ཅིག་འདོད་ཡོན་ལྔ་ལ་ལོངས་སྤྱད་བསྡད་ཀྱི་ཡོད་རེད་ང་ཚོ། འོ་འདི་གི་འདོད་ཡོན་ལྔ་ལ་ལོངས་སྤྱད་བྱས། འདོད་ཡོན་ལྔ་དེ་ལ་ག་ཚད་ལོངས་སྤྱད་པས་ན་ངོམས་པ་མེད་པ། བློ་ལ་ཚིམ་འགྲོ་ཡ་མེད་པ། འདོད་པ་ཁེངས་འགྲོ་ཡ་མེད་པ་ཅིག་མཐོང་བྱས། དེ་ནང་བཞིན་ཅིག་སོ་སོ་ལ་ཡོད་པ་ནང་བཞིན་མི་གཞན་དང་གཅིག་པ་གཅིག་རྐྱང་རེད་ད། ཕར་ཕྱོགས་དེ་གྲ་འགྲིག་མདོག་ཁ་པོ་དང་ཡིན་གསང་མདོག་ཁ་པོ། ཅིག་ཞེ་པོ་ཅིག་སྤོབས་པ་ཆེ་མདོག་ཁ་པོ་འགྲོ་ན་མ་འགྲོ་ན་སེམས་ཀྱི་ནང་ལ་དེ་གནས་བསྡད་ཡོད་རེད། འཛམ་བུ་གླིང་འདིའི་སྒང་ལ། ཁང་པའི་ནང་བསྡད་བསྡད་ཡོད་རེད། ཟ་གི་ཡོད་རེད། འཐུང་གི་ཡོད་རེད། གོན་གི་ཡོད་རེད། ཁོ་ལ་ག་རེ་སེམས་ལ་དཀའ་ངལ་མེད་པ་ག་རེ་ཡོད་རེད། གཅིག་པ་གཅིག་རྐྱང་རེད། ཕྱི་ལོགས་ཀྱི་རྣམ་འགྱུར་མཐོང་མ་མཐོང་གཅིག་དང་། ལུས་ལ་ན་ཚས་ཟིན་བྱས་སྡུག་བསྔལ་ཆེ་ཆུང་ཙམ་ཅིག་མ་གཏོགས། སོ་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 གི་སོ་སོ་སྡུག་བསྔལ་ཞེ་པོ་ཤར། སོ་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 གྲ་མ་འགྲིག་བསྡད་རྒྱུ་ཞེ་པོ་ཤར། ཕར་ཕྱོགས་དེ་ལ་ཡོད་བསྡད་རྒྱུ། ཕར་ཕྱོགས་ཀྱི་མི་དེ་བློ་ཁོག་ཆེ་མདོག་ཁ་པོ། ཕར་ཕྱོགས་ཀྱི་མི་དེ་སྤོབས་པ་ཆེ་མདོག་ཁ་པོ། ག་རེ་བཤད་ན་མ་བཤད་ན་འདོད་ཆགས་ཞེ་སྡང་ང་རྒྱལ་གྱིས་ཡ་ཀུན་ནས་བསླངས་ཤེས་ཀྱི་ཡོད་རེད། དེ་མ་གཏོགས་ཁོ་གི་སྐད་ཆ་ཧམ་པ་ཆེན་པོ་བཤད་ཀྱི་ཡོད་ན་འདྲ། མ་རབས་ཚ་པོ་བཤད་ཀྱི་ཡོད་ན་འདྲ། མི་ལ་ཁྱད་གསོད་ག་རེ་བྱེད་ཀྱི་ཡོད་ན་ཁོ་རང་མ་སྐྱིད་པ། ཁོ་རང་གི་སེམས་པ་དེ་བདེ་པོ་ཅིག་མེད་པ། ཁོ་རང་ཚོ་གི་བསམ་པ་དེ་ཐང་ཐང་ཅིག་མེད་པ། འཁྲུག་བསྡད་པ། སེམས་འཁྲུག་ནས་མི་གཞན་དག་ལ་ཚུལ་དེ་འདྲ་བྱེད་འོང་གི་རེད། ཁོ་སེམས་པ་ལྷོད་ལྷོད་ཡིན་ན་རྒྱལ་བ་རིན་པོ་ཆེ། རྒྱལ་བ་ཡིད་བཞིན་ནོར་བུ་བྱས་དང་། ཞལ་མཇལ་རེ་སྤྲོ་བོ། གསུང་གསལ་བོ། ཨ་ནི་མི་ཆེ་ཆུང་གང་དག་ཅིག་ཐུག་སོང་ན་མཇལ་འཕྲད་གནང་དགོས་ན་ཡང་རྦད་དེ་ཉེ་རིང་ཆགས་སྡང་མེད་པ། བྱམས་བརྩེ་དང་བརྩེ་བའི་གི་རང་བཞིན། སོ་སོའི་སེམས་ལ་འཇིགས་པ་མེད་པ་དངངས་སྐྲག་མེད་དེ་དེའོ་ཕར་ཕྱོགས་དེ་ལ་དོགས་པ་རྣམ་རྟོག་དང་ཞེད་སྣང་བྱེད་དགོས་ཡོད་མ་རེད། འདི་ནང་བཞིན་བྱེད་དགོས་རེད་ལབ་པ་རེད། ཚུར་རྫིག་རྫིག་བཏང་ཉིན་གཅིག་བྱས་ཡོང་ཉིན་དུ་བ་ཚང་མ་ཚུར་ལ་ཞེད་ཀྱི་ཡོད་པའི་རྟགས་ལྡན་དགོས་རེད་ད། སོ་སོ་ལ་ནུས་པ་ཅིག་ཡོད་པའི་རྟགས་ལྡན་དགོས་རེད། ཁོ་ཕར་ཕྱོགས་ཀྱིས་བྱེད་མ་ཐུབ་དེ་ཉིན་ཅིག་སོ་སོ་གིས་བྱས་ཡོང་དུས་བ་དེའི་དབང་གིས་མི་བཟོད་པའི་ཕྲག་དོག་སྐྱེ་ཡོང་དགོས་རེད། འོ་འདི་འདྲས་ཀྱི་ཨ་ནི། སོ་སོ་ལ་སྡུག་བསྔལ་དང་དཀའ་ངལ་ཡོད་པ་ནང་བཞིན་ཅིག་ཕར་ཕྱོགས་དེ་ཕྱི་གི་རྣམ་པ་ལ་འདྲ་མ་འདྲ། སྐྲ་སེར་པོ་བཟོ་དགོས་ན་འདྲ། སེན་མོ་རིང་པོ་འགྲོ་ས་སྲིན་པོ་ལ་སྐྱེ་བ་ནི་སེན་མོ་ཡང་འདྲ་བར་དེ་འདྲ་བཟོ་གི་ཡོད་ན་འདྲ། ཨ་ནི་ག་རེ་ད་གཟུགས་པོ་འདུག་ཅིག་ཤར་སྒོ་འདྲ་པོ་ཡང་བཟོ་ཅིག་ག་རེ་བྱས་པ་ཡིན་ན་ཡང་འདྲ་གཅིག་པ་གཅིག་རྐྱང་སྡུག་བསྔལ་གྱི་རང་བཞིན་རེད། དེ་འདི་བ་ལ་ཕར་ཕྱོགས་ཀྱི་ལས་ཕར། སྡུག་བསྔལ་གྱི་བསམ་བློ་དེ་བཏང་བྱས་ཨ་ཁ་ཁ་བསམ་ཡས་ཆེ་ང་ཚོ་ཚང་མ་སྡུག་བསྔལ་འཁོར་བ་ལ་གནས་བསྡད་པ་གཅིག་པ་རེད། སྡུག་བསྔལ་གྱི་རང་བཞིན་ཅན་ཅིག་རེད། ང་ལ་བདེ་བ་དགོས་པ་ནང་བཞིན་ཁོ་ལ་བདེ་བ་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་བཏང་པས་ན་རང་གི་སྡུག་བསྔལ་དང་གཞན་གྱི་སྡུག་བསྔལ་གཉིས་ཀྱང་ངོས་ཟིན་རེད། སྡུག་བསྔལ་དེ་ངོས་ཟིན་ནས་ཕན་དགོས་པ་མ་རེད། སྡུག་བསྔལ་དེ་ལས་ཡང་ཐར་དགོས་དགོས། སྡུག་བསྔལ་ངོས་ཟིན་ཡ་དེ་ངེས་འབྱུང་གི་ངོས་ཟིན་དེ་དགོས་རེད་བ། ད་སྡུག་བསྔལ་དེ་ལས་ཡང་གཏན་དུ་བདེ་བའི་གི་ཐར་པ་ཐོབ་ཡ་དེ་ལ་ད་བྱང་ཆུབ་ཀྱི་སེམས། ད་སེམས་ཞུམ་བྱས་བསྡད་ཀྱི་མི་འདུག་གཉའ་འཁུམ་བྱས་མ་བསྡད་པ་བྱས། སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སངས་རྒྱས་གོ་འཕང་ཐོབ། འགྲོ་བ་ཐམས་ཅད་ཀྱི་བདེ་ཕུང་ཆགས་རེད། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ། ཁ་ཡོད་ལག་ཡོད་གསུངས་འདུག་ད་ལྟ་བར་དུ་བློ་སྦྱངས། གོམས་འདྲིས་བསྟེན། རྦད་དེ་བྱང་ཆུབ་སེམས་རང་རྒྱུད་ལ་སྐྱེས། དཀའ་ངལ་གང་འདྲ་ཅིག་འཕྲད་པ་ན་གདོང་ལེན་བྱེད་སེམས་པ་མ་སྐྱིད་པ་ཆགས་ཀྱི་འདུག་ཁ་ལག་ཞིམ་ཐག་ཆོད་ཟ་བའི་གཉིད་སྐྱིད་ཐག་ཆོད་ཁུག་གི་ཡོད་གསུངས་འདུག་འོ་དེ་འདྲས་ཀྱི་དེ་ཐོབ་པ་བྱེད་པ་ད་བྱང་ཆུབ་སེམས་ཟེར་དེ་སྐྱེ་དགོས་རེད་གསུངས་པ་རེད། གཏན་དུ་བདེ་བའི་གི་བདེ་བ་ཟེར་དེ་ཐོབ་བྱུང་ན་བྱང་ཆུབ་སེམས་དེ་སྐྱེ། བྱང་ཆུབ་སེམས་དེ་མ་སྐྱེས་པས་ན་གཏན་དུ་བདེ་བའི་བདེ་བ་ཟེར་དེ་ཐོབ་ཐུབ་ཀྱི་ཡོད་མ་རེད། རང་གཞན་དོན་དེ་རབ་སྒྲུབ་ཕྱིར། བྱང་ཆུབ་སེམས་དེ་སེམས་པ་བཟང་པོ་དེ་རང་གི་གཞན་དེའི་དོན་དག་དེ་སྒྲུབ་དགོས་པ་རེད། གཞན་གྱི་དོན་དག་དེ་སྒྲུབ་དགོས་རེད་ཟེར་ལབ་པ་རེད། བྱང་ཆུབ་ཀྱི་སེམས་དེ་སྐྱེས་སོང་ན་རྒྱལ་སྲས་ཟེར་དེ་ཆགས་ཀྱི་རེད། རྒྱལ་བའི་སྲས་པོ་ཟེར་དེ་ཆགས་ཀྱི་རེད་གསུངས་པ་རེད། བྱང་ཆུབ་སེམས་དེ་རང་རྒྱུད་ལ་སྐྱེས་སོང་ན་རིགས་ལ་མཐོ་དམན་ཡོད་མ་རེད། རུས་ལ་མཐོ་དམན་ཡོད་མ་རེད། དཔལ་འབྱོར་ལ་དྲག་ཞན་ཡོད་མ་རེད། འཁོར་བའི་གི་བཙོན་ར་བཙོན་ཁང་ནང་ལ་གནས་བསྡད་མཁན་གྱི་གང་ཟག་གཅིག་གི་རྒྱུད་ལ་ཡང་མི་གཅིག་གི་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་ཡོན་ཏན་དེ་སྐྱེས་སོང་ན། འཇིག་རྟེན་ལྷ་དང་མི་ཀུན་གྱིས་ཕྱག་བྱ་བའི་འོས་སུ་གྱུར། མཆོད་པ་ཕུལ་བའི་འོས་སུ་གྱུར། གསོལ་བ་འདེབས་པའི་འོས་སུ་གྱུར། ཨ་ནི་རྗེས་སུ་ཡི་རང་སྒོམ་གྱི་རེད་གསུངས་པ། ད་བྱང་ཆུབ་སེམས་ཟེར་དེ་ཕན་ཡོན་ཆེ། བྱང་ཆུབ་སེམས་དེ་སྐྱེས་སོང་ན་དབུགས་གཅིག་བཏང་བ་ཡན་ཆོད་ལས། ཨ་ནི་ཐེག་པ་ཆེན་པོ་ཆོས་སུ་འགྲོ་གི་རེད། བྱང་ཆུབ་ཀྱི་སེམས་དེ་རང་རྒྱུད་ལ་སྐྱེས་སོང་ན། ཇ་དང་ཨང་གུར་ལ་ཡང་འབྲུ་རྐང་གཅིག་ནས་རྐང་གཅིག་བལྟས་པ་ཡན་ཆོད་ལས་ཨ་ནི་ཐེག་པ་ཆེན་པོ་གི་ཆོས་སུ་འགྲོ་གི་རེད་གསུངས་པ་རེད། བྱང་ཆུབ་ཀྱི་སེམས་དེ་རང་རྒྱུད་ལ་མ་སྐྱེས་ན་ཆོས་གང་བྱས་པ་ཡིན་ན་ཡང་ཐེག་པ་ཆེན་པོ་ཆོས་སུ་འགྲོ་གི་མ་རེད། ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་ཐོབ་པའི་སྟོང་པ་ཉིད་བདག་མེད་པའི་དོན་མངོན་སུམ་དུ་རྟོགས། དེ་འདྲ་བྱས་དོན་དུ་ཡང་བྱང་ཆུབ་ཀྱི་སེམས་དེ་རང་རྒྱུད་ལ་མ་སྐྱེས་བསྡད་དུས་པ་ལ་ཨ་ནི་སངས་རྒྱས་ཐུབ་ཡོད་མ་རེད། རང་ཙམ་འཁོར་བ་ལས་ཐར་བ་མ་གཏོགས་ལ་སེམས་ཅན་ཐམས་ཅད་འཁོར་བའི་གནས་ལས་ཐར་བ་བྱེད་ཐུབ་ཀྱི་ཡོད་མ་རེད། ཆོས་ཐེག་པ་ཆེན་པོ་ཆོས་དཔེ་ཆ་བློ་ལ་སྐྱོར་ཡག་ཆོ་ག་བཏང་ཡག་ཙམ་མ་ཡིན་པ་ལ་གང་ཟག་ཐེག་པ་ཆེན་པོ་གྲལ་དུ་ཚུད་དགོས་རེད་གསུངས་རེད། གང་ཟག་ཐེག་པ་ཆེན་པོ་གྲལ་དུ་ཚུད་མ་ཚུད་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་ཡོད་དང་མེད་ལ་རག་ལས་པ་རེད། བྱང་ཆུབ་སེམས་དེ་སྐྱེས་ན་ཐེག་པ་ཆེན་པོ་གི་གྲལ་དུ་ཚུད་པ་ཆེ། ཁ་ཡོད་ལག་ཡོད། བྱང་ཆུབ་སེམས་དེ་རང་རྒྱུད་ལ་མ་སྐྱེས་ན་ད་ཐེག་པ་ཆེན་པོ་གྲལ་ལ་ཚུད་ཟེར་ན་རྗེས་མཐུན་པ་ཞིག་དང་ལེན་མདོག་ཆེ་བ་ཙམ་ཞིག་དེ་ལམ་ཁ་ལ་རྗེས་སུ་འགྲོ་བ་ཙམ་ཞིག་རེད་མ་གཏོགས་ལ་ད་ཐེག་ཆེན་པ་དངོས་གནས་དེ་ཆགས་ཐུབ་ཀྱི་མ་རེད། འོ་ད་དེ་འདྲའི་འདྲ་བོ་བཤད་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།